ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་སྤུ་གུ་དེ་ཚོ་ནི་ང་ཚོ་ཁང་པ་རྒྱག་ས་སྤང་ཞིག་ཡོད་རེད། དེ་ནས་ང་ཚོ་ཏིས་འགྲོ་ཡིན། ཆུ་ཚོད་ཕྱེད་ཀ་ཆུ་ཚོད་10་ཡོད་ར། ཁང་པ་རྒྱག་ས་ཡིན། དགོང་དག་རི་མོ་འཛིན་གྲྭ། ཕོ་ཊོ། མོ་ཊ་གཉིས་ཀ་ལ་ས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་སྤང་ཁ་ལ་སླེབས་བསྡད་ཡོད་དེ། ཞིང་ཁ་དཔེ་ཡག་པོ་སྐྱེས་ཏེ། ཞིང་ཁ་དཔེ་ཡག་པོ་སྐྱེས་ཤག་ད་ལྟ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། ང་ལབ་དགོས་ཀྱི་ལ་དེ་ཉག་འདི་སྤང་རྒྱ་ལ་དེ་དཔེ་མི་སྲིད་ཡག་པོ་འདུག་དེ་ག་ཞིང་ཁ་སྔོ་ཏིང་ཏིང་འདུག་ཨོ་དེ་འདྲ་རེད། ད་དེ་རིང་ངེད་ཀྱི་བོད་ཀྱི་གཏམ་དཔེ་ཁ་ཤས་ཤིག་སྐྱོར་དགོས་ར། ཨ་ནི་ང་ཚོ་ཕ་ཨ་ཁུ་ཡིན་ན་བཀའ་དྲིན་ཤེས་དགོས་རེད། ཨ་ནི་གྲོགས་སྤུན་ཟླ་རྣམ་པ་ཕན་ཚུན་མཛའ་བརྩེ་ཟབ་དགོས་རེད། ད་དེ་དོན་དག་ད་ལབ་མི་དགོས་ཤིག་ར། ཡ། གཏམ་འདི་ལ་བབ་འདི་ཤེས་དགོས། ཟ་ཡི་ག་དགོས་དོ་ཟ་དགོས་རེད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། རྡོ་རིགས་རྟ་ལ་བང་རྩལ་ཡོད་ན་ཨ་ཅེ་ཐམ་ལ་ཟེར་ཐབས་མེད། རྒན་དམ་པའི་ཁ་ལ་བརྩི་དགོས། དྲིན་ཕ་མའི་དྲིན་ལན་དྲན་དགོས། སྦྱིན་བདག་གསུམ་ས་བོད་མི་བཏབ་ན། རིག་པའི་ཐང་ཆེན་བརྒལ་དགོས། ཤེས་བྱ་སྦྲང་རྩི་ལེན་དགོས། ཐུགས་རྗེ་ཆེ། ངའི་མིང་ལ་བདེ་ཆེན། ངའི་ཕ་ཡུལ་གངས་ཅན། ང་སྐྱེས་ས་རྡ་ས། ང་དགའ་ས་ཕ་ས། ཕ་མ་བཟང་པོའི་བུ་ཕྲུག་དགེ་རྒན་དྲང་པོའི་དགེ་ཕྲུག་སློབ་གྲྭ་ཡག་པོ་སློབ་ཕྲུག་བླ་མ་བཟང་པོའི་རྗེས་འཇུག་བྱེད་སྟངས་མི་ཀོ་རན། ཟ་སྟངས་མི་ཨིན་ཌི་ཡན། འགྲོ་ས་ན་སེམས་ཤུགས་འདུས་མ་བྱས། ལམ་འདི་ག་ཚོད་སྐྱོ་ན་རེ་བ་འདི་མ་བརླག་སེམས་གཏིང་ནས་བོད་པ། སེམས་གཏིང་ནས་བོད་པ། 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 ལ་ས་ནས་རྡ་ས། ཕ་ས་འདི་དྲིན་ལན་དེ་སྐྱེ་ས་བྱས་ན་སེམས་པ་འདི་བཟང་། གོན་ཡག་ག་རེ་གོན་ན་ཕྱུ་པ་འདི་ལེན་ཤོག་ཟ་ཡག་ག་རེ་ཟ་ན་རྩམ་པ་འདི་ཞིམ་ཤོག་སེམས་གཏིང་ནས་བོད་པ། སེམས་གཏིང་ནས་བོད་པ། ཨོ་ཡ། སྤུ་གུ་ཚོ་ད་སྐྱིད་པོ་འགྲོ་ཆོག་ཤག་དེ་འདྲ་རེད་ཡིན། ཚང་མ་སྤྲོ་ཡོང་བའི་རེ་བ་ཡོད། ཚེ་རིང་།